ཧ་ལོ་ཚང་མ་ལ་མཚན་མོ་བདེ་མོ། ཨ་ནི་ངའི་སྐད་ཆ་གོ་འདུག་ཚང་མ་གི། དེ་ནི་ངའི་ངོ་དེབ་ནང་གཟིགས་ན་ཚང་མ་ལ། ཨ་ནི་སྐད་ཆ་ང་གལ་ཆེན་པོ་ག་རེ་བཤད་ཡ་ཡོད་ལབ་ན། ད་དོ་ནུབ་དགོང་དག་དཔེ་མཚན་མོ་རེད། ལྷག་དཀར་གི་དགོང་དག་རེད། ཁ་ན་ཌ་ཁྲོ་རོན་ཁྲོ་གྲོང་ཁྱེར་ནས་ཨ་ནི་ངོ་དེབ་གི་ཨ་ནི་ཐད་གཏོང་རྒྱག་གི་ཡོད། ད་ལྟ་ངས་ཐད་གཏོང་རྒྱག་དགོས་ཡ་གི་འདི་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ང་ད་ལྟ་འདི་ཨ་ནི་ཁྲོ་རོན་ཁྲོ་གི་ད་སྒོར་གཞས་འཁྲབ་ནི་ལྷག་དཀར་སྒོར་གཞས་འཁྲབ་ནི་ལས་ཡིན། དེ་ནི་ནང་ལས་ནི་ང་ཡར་མར་ཞིབ་འཇུག་ཅིག་དེ་ཡར་མར་ལྟ་ཡིན་པ། དེ་ནི་ད་ལྟ་ངས་ཧ་ཅིག་ཨ་ནི་ང་ཚོ་གི་བོད་མི་རིགས་ལ་མཚོན་ན་ཅིག་སྐད་ཆ་གལ་ཆེན་པོ་འདྲ་བོ་ཅིག་བཤད་ཡོད། དེ་གི་མི་ཁ་ཤས་ལ་གོ་རྟོགས་འདྲ་སྤེལ་བཞག་ན་ཡག་པོ་ཡོད་རྒྱུ་རེད་བསམ་གི་འདུག་ར། ཨ་ནི་ངས་འདི་ནང་ལྟ་ནི་མང་ཆེ་ད་བོད་པ་ར། བོད་ནང་ལོགས་ལ་ཡོད་རེད། བོད་ཕྱི་ལོགས་ལ་ཡོད་རེད། བཙན་བྱོལ་ལུང་པ་ཡོད་རེད། ཕྱི་རྒྱལ་ལུང་པ། རང་དབང་ལུང་པ་ཡོད་རེད། ད་ནི་ད་ལྟ་ཨ་ནི་ངས་དེ་རིང་ཨ་ནི་ཁ་ན་ཌ་ཁྲོ་རོན་ཁྲོ་ནས་ཨ་ནི་ང་ཚོའི་ཁྲོ་རོན་ཁྲོ་གི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ལྷག་དཀར་གི་ཨ་ནི་བོད་རང་དབང་གི་ཞི་བའི་ལས་འགུལ། ཨ་ནི་ཁྲོ་རོན་ཁྲོ་ལྷག་དཀར་ཨ་ནི་peace protester, peaceful protester in front ཁྲོ་རོན་ལྷག་དཀར་གི་ད་མར་དེ་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ། དེ་ནས་མདང་གི་ངས་ཧ་གོ་མ་སོང་། མདང་གི་ངས་ལས་འགུལ་སྤེལ་ཡིན་པ། ལས་འགུལ་སྤེལ་དུས་ཙམ་པ་ལ་ནི་ཁ་ན་ཌ་ད་འདི་ཁྲོ་རོན་ཁྲོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་ད་མདུན་ལ། ཨ་ནི་ཆུ་ཚོད་4་དང་ཕྱེད་ཀ་ནས་ཆུ་ཚོད་5་དང་ཕྱེད་ཀ་བར་ལོགས་ལ་ཨ་ནི་དེ་རིང་ངས་ལས་འགུལ་སྤེལ་ཡིན། ང་ཚོ་ཁྲོ་རོན་ལྷག་དཀར་གི་ངོས་ནས། དེ་ཡིན་ན་ཡང་ད་དེ་རིང་ང་གཅིག་པུ་ཡིན། ཨ་ནི་ང་ཚོ་ཁྲོ་རོན་ཁྲོ་ལྷག་དཀར་གི་ནང་ལོགས་ལ་མྱི་དེ་ཚོ་མང་པོ་ཡོད་རེད། ཡིན་ན་ཡང་ད་གསར་པ་མང་པོ་ཡོད་རེད། སློབ་མ་མང་པོ་ཡོད་རེད། ཨ་ནི་ཁྱིམ་ཚང་ད་ང་ཚོ་ནང་མི་དེ་འདྲ་འོ་ཙམ་མང་པོ་ཡོད་རེད། ཡིན་ན་ཡང་མཚམས་མཚམས་མ་ཁོམ་མ་ཁོམ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་དེ་རིང་ང་ཞག་ཁ་ལས་འགུལ་སྤེལ་མེད། དེ་རིང་ང་ཨ་ནི་ལས་ཀ་ཛ་དྲག་འདྲ་བོ་ཆགས་སོང་ར། དེ་ག་ཨ་ནི་ང་འགྲོ་མེད། ཞག་ཁ་ལས་འགུལ་སྤེལ་རག་མ་སོང་། གཞན་པ་ཁ་ཤས་ཡང་འགོ་ལབ་སོང་། ད་ཡིན་ན་ཡང་ཨ་ནི་དེ་འདྲ་བྱས་ན་ནི་ང་ཨི་ཝི་ནིང་ད་ང་ཚོའི་ཞི་བའི་ལས་འགུལ་སྤེལ་ཡ་ཅིག་ཡིན། ད་ནི་ང་ལས་འགུལ་སྤེལ་དུས་དེ་རིང་ཨ་ནི་ཕར་འགྲོ་དུས་ཙམ་པ་ལ་ནི་ཕར་ཞོག་ལ་ཕོ་གསར་གཉིས་འདུག་ར། གཅིག་དེ་ག་རེ་ཟེར་ན་ང་ཚོ་གི་དགྲ་བོ་རྒྱ་མིའི་གཞུང་ཚབ་ཁང་ལ་འདུག་གཅིག་དེ་ག་རེ་ཟེར་ན་རྒྱ་མི་ཁོ་རང་ནི་རྒྱ་ནག་ནས་ལས་རྒྱུ་ཡིན། དེ་ལ་སློབ་སྦྱོང་བྱ་ནི་ཅིག་ཡིན་ལབ་སོང་། གཅིག་དེ་ག་རེ་ཟེར་ན་ཡུ་གུར་རེད། ང་ཚོ་ཡུ་གུར་རི་རྒྱལ་ཁབ་ཡོད། དེ་ནི་རེད། ཨ་ནི་རྒྱ་མི་དེ་ཨ་ནི་ཁོ་རང་གི་རྒྱ་མི་གི་ཕི་ལེག་ཡོད། རྒྱ་མི་དར་ཆ་ཅིག་རྐང་པ་གི་འོག་ལ་རྒྱ་མི་གཞུང་ཚབ་ཁང་ལ་མནན་བསྡད་ཀྱི་འདུག་ཨ་ནི་ང་ཁོ་རང་སྐད་ཆ་དྲིས་དུས་ཁོ་རང་རྒྱ་མི་ཡིན་ལབ་སོང་། རྒྱ་ནག་ནས་ལས་རྒྱུ་ཡིན། ཡིན་ན་ཁོ་རྒྱ་ནག་གཞུང་ལ་དགའ་གི་མེད། ཨ་ནི་ཁོ་གི་ཨ་ནི་ཡུ་གུར་རི་ལ་ད་རྒྱབ་སྐྱོར་ཡོད་ར། ང་ཚོ་རྒྱབ་སྐྱོར་ཡོད། སཔོར་ཊི་བྱེད་གི་ཡོད་ལབ་སོང་། འོ་དེ་འདྲ་ལབ་སོང་། ཨ་ནི་ངའི་བོད་གི་ཡུ་གུར་རི་བུ་དེ་སླེབས་སོང་ར། ཨ་ནི་ངས་སྐད་ཆ་བཤད། ཨ་ནི་ངས་དེ་འདྲ་བྱས་ན་རྒྱ་རུ་ང་ཚོའི་བོད་བཟོ་རྒྱུ་འདི་ང་བོད་པ་ཡིན། བོད་ནས་སྐྱེས་རྒྱུ་ཡིན་ལབ་ཡིན། ཨ་ནི་ང་ཁ་ན་ཌ་རྒྱ་གར་ལ་སླེབས་ཡིན། སྐྱབས་བཅོལ་ཡིན་ལབ་ཡིན། ཨ་ནི་ཁ་ན་ཌ་སླེབས། ཨ་ནི་ད་ལྟ་ང་འདི་ལས་འགུལ་སྤེལ་བསྡད་ཡོད་ལབ་ཡིན་ར། འོ་དེ་འདྲ་བྱས་ན་ད་རྒྱལ་བ་རིན་པོ་ཆེ་ག་དུས་བཙན་བྱོལ་ལུང་པ་ལ་ཨ་ནི་རྒྱ་ནག་གི་ད་1949་ནས་ཨ་ནི་དེ་འདྲ་ནས་ཀྱི་1959་ལོ་ང་ཚོ་བོད་རང་བཙན་ཆ་ཚང་ཆོལ་ཁ་གསུམ་ནས་ཤོར་ན་ནི་རྒྱལ་བ་རིན་པོ་ཆེ་ད་བོད་པ་8000་སུ་ཨ་ནི་སྐྱབས་བཅོལ་ལ་རྒྱ་གར་ལུང་པ་ཡང་རྒྱ་གར་ལུང་པ་ལ་ང་ཚོ་བཙན་བྱོལ་བོད་གཞུང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་དང་དགོན་པ་ཨ་ནི་དེ་འདྲ་མང་པོ་ཅིག་དཀའ་ལས་བརྒྱབ་བྱུང་ནས་མི་རབས་རྒན་པ་དེ་ཚོ་གི་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་ཟེར་རྒྱུ་སྐྱབས་བཅོལ་བཙན་བྱོལ་ལ་རང་དབང་ལུང་པ་ཅི་ཡང་མེད་ས་དེ་ང་ཚོ་བོད་ལ་ཡོད། ང་ཚོ་བོད་མི་རིགས་བཟོ་རྒྱུ་དེ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བོད་ནང་ལོགས་བོད་མི་ས་ཡ་6་ཡིན་ན་རེད། འདི་ཡིན་ན་དེ་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་འདི་ལ་གནས་བསྡད་ཡོད་རེད་ལབ་ཡིན། འོ་དེ་འདྲ་སེ་བྱས་ན་ནི་ད་གཙོ་བོ་བོད་གི་ནང་མི་དེ་དཀའ་ལས་བརྒྱབ་བསྡད་ཡོད་ར། རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ལ་བཞུགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ལབ་ཡིན་ར། ཨ་ནི་དེ་ད་ལྟ་ང་ཚོ་བོད་ལ་རང་དབང་རྩ་བ་ནས་ནི་ཡོད་མ་རེད་ལབ་ཡིན། དེ་ནི་ངས་ཁོང་རང་ཚོ་ལ་བོད་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་འདི་འདྲ་ཅིག་སོ་སོ་གི་གཟུགས་པོ་ལ་ཨ་ནི་ཁར་གཟུགས་པོ་ལ་ང་ཚོ་གི་སྣུམ་བླུགས་ཆགས་ན་ཨ་ནི་འདི་འདྲ་བྱས་ན་འཚེ་བ་མེད་པའི་སྒོ་ནས་འདི་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་མི་ར་གཏོང་གི་ཡོད་རེད། བོད་གི་ནང་ནས་ད་2009་ནས་2009་གི་སྤྱི་ཟླ་2་པའི་ཚེས་27་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཙམ་བོད་ཕྱི་ནང་གཉིས་ཀ་ལ་བཏང་ཡོད་རེད་ལབ་ཡིན། ཨ་ནི་འོ་འདི་འདྲ་སེ་བྱས་ནས་ངས་སྐད་ཆ་བཤད་ཡིན། ཨ་ནི་ང་ཚོ་གི་རྒྱ་ནག་ལ་འཁྲུག་པ་འདྲ་བོ་རྒྱག་ཡ་ད་འདི་འདྲ་ང་ཚོ་བྱ་ཐུབ་ཀྱི་ཡོད་རེད། ད་ཡིན་ན་ང་ཚོ་འདི་འདྲ་གི་ལམ་ཁ་ལ་ད་ལྟ་འགྲོ་གི་ཡོད་མ་རེད་ལབ་ཡིན། གང་ཡིན་ཟེར་ན་ང་ཚོ་བོད་ཕྱི་ནང་གཉིས་བོད་པ་ཚང་མ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི། ཨ་ནི་ དངོས་གནས་གི་ཤི་འཚེ་བ་མིན་པའི་གི་ལྟ་གྲུབ་གི་ཐོག་ནས་ང་ཚོ་གི་དེ་འདྲ་གི་ཐོག་ནས་ང་ཚོ་གི་ལས་འགུལ་དེ་སྤེལ་གི་ཡོད་རེད། ང་ཚོ་བོད་མི་རིགས་ལ་བདེན་དཔང་ཡོད་རེད། བདེན་པ་ཡོད། བདེན་པ་འདི་ཚོ་ཚང་མ་ངས་འདི་ལ་གཤམ་རྒྱག་རྒྱུ། རྒྱ་མི་གཞུང་ཚབ་ཁང་ལ་འདི་ཚང་མ་ང་ཚོ་ཆབ་སྲིད་བཙོན་པ་པོ་འདི་འདྲ་མང་པོ་ཡོད་རེད། ཨ་ནི་ད་ལོ་ཡིན་ན་འདི་འདྲ་ཅིག་བཙོན་ལ་བཅུག་བཞག་ཡོད་རེད། འོ་དེ་འདྲ་ལབ། འོ་དེ་ཕྱིར་ཨ་ནི་དེ་ནི་ད་དེ་རྫག་པ་ཆེ། དེ་ནས་ཨ་ནི་ང་ད་ལྟ་ནང་ལས་ནས་ཆུ་ཚོད་1་གི་རིང་ལ་ངས་འདི་ནས་ཡར་མར་ཅིག་ལྟ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་Tibetan Net ཟེར་རྒྱུ་འདུག་ཨ་ནི་བོད་གཞུང་གི་དེ་ད་ཨ་ནི་ང་ཚོ་གི་དེའི་སྒང་ལ་ཨ་ནི་ང་ཚོ་གི་ད་སེམས་པ་སྐྱོ་དགོས་ཡ་དེ་འདྲ་རེད། གཙོ་བོ་དེ་ང་ར་ཨ་ནི་གང་ཡིན་ཟེར་བ་ཡིན་ན་ད་ང་ཚོ་གི་རིན་པོ་ཆེ་ཨ་ནི་རིན་པོ་ཆེ་དཔལ་ལྡན་དབང་རྒྱལ། དཔལ་ལྡན་དབང་རྒྱལ་ལགས་ཚོའི་གི་རིན་པོ་ཆེ་གཅིག་དང་ཨ་ནི་ཁོང་རིགས་ཨོཾ་མ་ཎི་པདྨེ་ཧཱུྃ་ཨ་ནི་ཁོ་རང་ཁོང་རིགས་ད་ལྟ་2025་གི་ད་ལོ་གི་སྤྱི་ཟླ་8་པ་གི་ཚེས་པ་17་ལ་ཨ་ནི་ཞིང་ལ་ཕེབས་ཤག་ཨ་ནི་རྒྱ་ནག་གཞུང་ཚབ་རྒྱ་ནག་གི་ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་འཛིན་བཟུང་བྱས་ནི་ར་ཨ་ནི་ད་ལོ་ཨ་ནི་བརྒྱད་ལྷག་བརྒྱད་ད་བརྒྱད་ལ་ལེ་ལེ་པ་ལགས་ལབ་གི་འདུག་དེ་འདྲ་པ་ལགས་ལ་རྒྱ་ནག་གི་ཨ་ནི་བཙོན་ལ་བཅུག་ན། ཨ་ནི་ད་ལྟ་བཙོན་ཁང་ནང་ལོགས་ལ་ཨ་ནི་རིན་པོ་ཆེ་དཔལ་ལྡན་དབང་རྒྱལ་གསུང་གི་འདུག་ཁོ་རང་མཚན་ལ། ཨ་ནི་ཁོང་རིགས་འདི་འདྲ་བྱས་ནས་ད་ལྟ་2025་གི་སྤྱི་ཟླ་8་པ་གི་ཚེས་པ་17་ལ་ཨ་ནི་རྒྱ་ནག་གི་དམར་ཤོག་གི་ད་ང་ཚོ་ཁ་ལ་དམར་པོའི་གཞུང་གི་ཨ་ནི་སྡུག་པོ་ཊོར་ཅར་ཡ་ར་འདི་འདྲ་བྱས་ནས་དཔེ་དེ་སྡུག་པོ་བཏང་བཏང་བཏང་ན་ཨ་ནི་བཙོན་ཁང་ལ་འདི་འདྲ་ཞིང་ལ་ཕེབས་ཤག་དེ་རྗེས་དེ་ཚང་མ་གི་མ་ཎི་འདོན་རོགས་གྱིས། གཙོ་བོ་ང་ད་འདི་ཐད་གཏོང་ལ་ཡོང་དགོས་ཡ་གི་དགོས་རྒྱུ་མཚན་དེ་དེ་ཡིན། ང་ཚོ་བོད་པ་མང་པོ་ཅིག་གི་བཙན་བྱོལ་ལུང་པ་དང་རང་དབང་ལུང་པ་ནང་དགའ་དགའ་སྤྲོ་སྤྲོ་བྱ་རྒྱུ་མང་དྲགས་ན་ནི་དཔེ་དེ་ལྕགས་ལམ་འདྲ་ཤོར་ན་ནི་ང་ཚོ་གི་འདི་འདྲ་སྒང་ལ་ཡ་མེད་འགྲོ་དང་ནང་མེད་འགྲོ་བཏང་ཧ་གོ་ན་མི་གོ་མདོག་མདོག་བྱས་བསྡད་ན་ང་རྩ་བ་ནས་ཡག་པོ་ཡོད་རེད་བསམ་གི་མི་འདུག་ཁྱོད་རང་ཚོ་ནི་ཀླད་པ་ཡོད་རེད། ཨམ་ཅོག་ཡོད་རེད། མིག་ཡོད་རེད། ཁྱོད་རང་ཚོ་རང་དབང་ལུང་པ་ཡོད། ཁྱོད་རང་ཚོ་འདི་འདྲ་མཐོང་གི་ཡོད་རྒྱུ་རེད་བསམ་གི་འདུག་ད་ཁྱོད་རང་ཚོ་ཁ་གྲག་གི་མི་འདུག་དེ་གི་ང་ཡིན་ན་ཨ་འདྲ་བོ་ཐུག་ན་སོ་སོ་ཡིན་ན་བོད་པ་ཅིག་རེད་བསམ་ན་ད་དངོས་གནས་དྲང་གནས་ག་དུས་ཤི་ནས་ཧ་གོ་གི་མ་རེད། ད་ལྟ་མ་ཤི་ནས་ངན་འདི་ལ་སོ་སོ་ཡིན་ན་བོད་གི་དཀའ་ངལ་འདི་ཚོ་གང་ཐུབ་ཐུབ་གི་ཅིག་ང་ཚོའི་དངོས་གནས་རང་དབང་ལུང་པ་གི་ནང་ལ་བོད་པ་འདི་ཚོ་ལ་ཨ་ནི་གོ་རྟོགས་སྤེལ་ཡ་རེད། དེ་འདྲ་གི་སྒང་ལ་དཔེ་གལ་ཆེན་པོ་མཐོང་གི་འདུག་དེའི་སྐོར་ལ་ང་ཚོ་དེང་སང་སྐད་ཆ་བཤད་འདོད་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་རིན་པོ་ཆེ་དཔལ་ལྡན་དབང་རྒྱལ་ལགས་ཡིན་ན་ཁོ་རང་ཨ་ནི་ཁོ་རང་འཁྲུངས་ས་དེ་ག་རེ་རེད་ལབ་ན་ང་ཚོའི་བོད་གི་ནང་ལོགས་ནས་ཨ་ནི་ཁམས་ཨ་ནི་ཁམས་འདི་ནས་རེད། ཁམས་ད་ལྟ་གི་མཁར་རྫོང་ནས་ཀོང་ཇོ། ང་ཚོ་ཀོང་ཇོ་འཛུགས་གི་འདུག་ཁམས་ཀོང་ཇོ་འཛུགས་གི་འདུག་ད་སྡེ་དགེ་ནས་ད་ཡར་མར་སུ་ཡིན་པ། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་རིགས་འཁྲུངས་ས་དེ་ཨ་ནི་ཁམས་སྡེ་དགེ་མ་རེད། ཁམས་ཀོང་ཇོ་ནས་རེད་ཤག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་རིགས་ཀྱི་གཙོ་བོ་ད་ཁོང་རིགས་ཀྱི་གཙོ་བོ་གི་ད་མཁར་འཛུགས་གི་རེད། འཛིན་དགོས་ཡ་གི་དེ་རྒྱ་ནག་གཞུང་གི་བཙོན་ཁང་ལ་ད་ལོ་ད་almost 8 years འཛུགས་འདུག 8 years, nearly 8 years ལབ་འདུག་དེ་བྱེད་དུས་ན་ལོ་8་ད་ཟིན་ལ་ཡོད་དུས་སྐབས་སུ་ལ་ཨ་ནི་དེ་འདྲ་ཅིག་ལ་རྒྱ་ནག་གི་བཙོན་ཁང་ལ་ཨ་ནི་བཅུག་འདུག་ཨ་ནི་ཁོང་རིགས་ཀྱི་མཁར་འཛུགས་ན་གཙོ་བོ་དེ་མཁར་འཛུགས་ན་ང་ཚོ་གི་ཅིག་ང་ཚོ་གི་མཐུན་སྒྲིལ་དང་ཨ་ནི་ང་ཚོ་བོད་ཀྱི་མཁར་འཛུགས་གི་རེད། ད་ང་ཚོ་གི་མཁར་འཛུགས་གི་རེད། ང་ཚོ་བོད་ཀྱི་དངོས་པོ་དང་བོད་ཀྱི་སྐད་དང་ཡི་གེ་དང་ཨ་ནི་གཙོ་བོ་ད་ཁོང་རིགས་ཀྱི་ང་ཚོ་གི་Tibetan Buddhist teacher འཛུགས་གི་འདུག་ང་ཚོ་གི་ནང་བོད་ཀྱི་ནང་པ་གི་ད་ཨ་ནི་སློབ་དཔོན་འཛུགས་གི་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དབྱིན་ཇི་ནང་ལ་བྲིས་བཞག་འདུག Chinese authorities torture Tibetan Rinpoche Tulku Palden Wangyal to death in prison. ཨ་འདྲ་ལབ་བཞག་འདུག་རྒྱ་ནག་གི་ར། འདི་འདྲ་བྱས་ནས་ཞིང་ལ་ཕེབས་ཤག་ཨ་ནི། Respected Tibetan Buddhist teacher Tulku Palden from Kongju Kham in Tibet. He was arrested nearly ལབ་འདུག nearly 8 years ago ལབ་ཤག་ད་ལོ་8་ལ་ད་8་ལ་ཟིན་ལ་ཡོད་ས་རེད། དེ་འདྲ་ཅིག་ལ་ཨ་ནི་རྒྱ་ནག་ག་གི་ཇི་བྱ་for ག་ལབ་འདུག for ག་རེ་བྱས་འདུག་ལབ་ན། For encourage Tibetans to cherish their identity, language, promote unity. འདི་འདྲ་གི་ཐོག་ཏུ། ཨ་ནི་རིན་པོ་ཆེ་ལབ་འདུག་རིན་པོ་ཆེ་དཔལ་ལྡན་དབང་རྒྱལ་ལགས་passed away on 17th August 2025 in prison under the Chinese government torture ལབ་འདུག་རྒྱ་ནག་གཞུང་དམར་ཤོག་གཞུང་འཛུགས་དགོས་ར་དེ་གི་ད་སྡུག་པོ་ད་དེ་འདྲ་གི་འོག་ནས་བཙོན་ཁང་ནང་ལ་ཨ་ནི་ཞིང་ལ་ཕེབས་ཤག་འོ་དེ་འདི་ཙམ་པ་ལ་ནི་ཁྱོད་རང་ཚོ་ཡིན་ན་དངོས་གནས་དྲང་གནས་གི་དེ་འདྲ་སྐོར་ལ་ཨ་ནི་སློབ་སྦྱོང་བྱ་དགོས་ཡ། དེ་གི་ང་ཚོ་གི་བོད་ནང་ལོགས་གི་དངོས་གནས་དྲང་གནས་གི་མི་མང་དེ་ཚོ་དེ་འདྲ་གི་ང་ཚོ་ལ་རང་དབང་ལུང་པ་ཡོད་རྒྱུ་གི་བོད་པ་དེ་ཚོ་ལ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་ནང་བོད་པ་དེ་ཚོ་དཀའ་ལས་མ་བརྒྱབ་ན་ང་ཚོ་ལ་ཡང་ཅིག་གོ་རྟོགས་སྤེལ་ཡ་དེ་འདྲ་དེ་འདྲ་བྱེད་བསྡད་ཡོད་རེད་བསམ་གི་མི་འདུག་དེ་ཡིན་དུས་ཙམ་པ་ལ་ཚང་མ་གིས་དངོས་གནས་མ་ཎི་བཏང་ཡ། ཨ་ནི་དངོས་གནས་བོད་ཀྱི་ནང་གི་དཀའ་ངལ་དེ་ཚོ་ཉི་མ་རེ་རེ་ལ་ཁྱོད་རང་ཚོ་ལྟ་ད་ཧང་སང་དཀའ་ངལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི། ཨ་ནི། འོ་མར་ཕེ་མང་རིན་པོ་ཆེ་ལ་འདི་འདྲ་གི་ད། སྡུག་པོ་བཏང་བཏང་ན་འདི་འདྲ་བྱས་ན་ནི་གཞན་ལ་ཕེབས་ཤག་དེ་ཡིན་དུས་ཙམ་པ་ལ་འདི་ཚོ་དངོས་གནས་གི་ང་ཚོ་གི་ད་རང་དབང་ལུང་པ་ལ་བོད་པ་རེ་རེ་ལ་ལག་པ་ལ་ལག་ཁྱེར་ཁ་པར་ཡོད་རེད། ང་ཚོ་སེལ་ཕོན་ཡོད་ར། དེ་མ་ཡིན་པའི་ལག་ཁྱེར་ཁ་པར་ཡོད་དུས་ཙམ་པ་ལ་ཁྱོད་རང་ཚོ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ད་གཏོང་རྒྱག་ཡོད་རེད། ཁྱོད་རང་ཚོ་ལ་ཡུ་ཊུབ་གི་གཏོང་རྒྱག་ཡོད་རེད། ཨིན་སི་གྷི་རམ་གི་བེད་སྤྱོད་གཏོང་ཡག་གི་ཁྱོད་རང་ཚོ་ལ་གོ་སྐབས་ཡོད་རེད། ཨ་ནི་ངོ་དེབ་བཟོ་གི་ར་གདོང་དེབ་བཟོ་གི་ར། གདོང་དེབ་བཟོས་ན་ད་ངོ་དེབ་བཟོས་ན་བོད་སྐད་བརྒྱབ་ན་འདི་འདྲ་ར། ད་དབྱིན་ཇི་ནང་ད་ཕེ་སི་བུག་བཟོ་གི་ར། ཕེ་སི་བུག་ད་ར། དེ་ཡིན་དུས་ཙམ་པ་ལ་ནི་དེ་མ་ཡིན་པའི་ཁྱོད་རང་ཚོ་ལ་ད་ཝ་ཊི་སེབ་ཡོད་རེད། ཡ་མར་གྲོགས་པོ་གྲོགས་མོ་ད་ཕ་ཡུལ་གཅིག་པ་ལ་ནི་འདི་ཚོ་ལ་དངོས་གནས་གཏོང་རོགས་བྱས་ནས་མ་ཎི་གཏོང་རོགས་བྱས། ད་དངོས་གནས་ཕ་ཡུལ་གཅིག་པ་ཡིན་ན་རེད། བོད་པ་སུ་ཡིན་པའི་ཆ་ནས་དམིགས་བསལ་གི་ཕ་ཡུལ་གཅིག་པ་ཡིན་ན་རེད། ཨ་ནི་ཅིག་ང་ཚོའི་དེང་སང་ཅིག་རང་དབང་ལུང་པ་ལ་འདི་འདྲ་ཅིག་གུ་རུབ་གུ་རུབ་འགྲོ་འདི་འདྲ་ཅིག་དེ་ནི་མང་པོ་ཡོད། དེ་འདི་དང་སྐྱིད་པོ་བཏང་ཡ་གཅིག་པོ་ལ་འདི་འདྲ་ཅིག་ནི་འཛུམ་འཛུམ་མི་བྱ་ཡ་ཆེ། དངོས་གནས་དྲང་གནས་ཀྱི་སོ་སོ་གི་བོད་མི་རིགས་ཀྱི་ཆེད་དུ་ང་ཚོ་གི་ཆེད་དུ་དངོས་གནས་ཀྱི་འདི་འདྲ་ཅིག་ནི་རིན་པོ་ཆེ་དང་སྐུ་ཞབས་དེ་འདྲ་མང་པོ་མང་ཤོས་དང་སྐུ་ཞབས་དེ་ཚོ་མི་འདྲ་བཏང་། གཙོ་བོ་ང་ཚོ་བོད་མི་རིགས་ཀྱི་དེ་རླབས་ཆེན་གྱི་བྱ་བ་སྒྲུབ་ནི་མང་ཆེ་དྲང་མོ་བཤད་ཟིག་གི་ང་ཚོ་གི་རིན་པོ་ཆེ་དང་སྐུ་ཞབས་གྲྭ་པ་ཚོ་གོ་ར་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ད་བརྒྱ་ཆ་ནས་ང་རྩིས་བརྒྱབ་པ་ཡིན་ན་དེ་འདི་ཙམ་པ་ལ་ང་ཚོ་གི་རིན་པོ་ཆེ་སྐུ་ཞབས་དུམ་བུ་ན་བཟའ་གང་དེ་ཚོ་ལ་སྐུ་ཞབས་རྒྱག་དགོས་ཡ། ཐང་སྤྲད་དགོས་ཡ། རིན་ཐང་སྤྲད་དགོས་ཡ། དངོས་གནས་གི་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད་ར། དེ་འདི་ཁྱོད་རང་ཚོ་བོད་གི་ནང་དེ་ཚོ་མང་ཆེ་བ་དེ་ལྟ་དེ་ར། ཨ་ནི་གཞན་པ་གཅིག་ད་ལྟ་གི་ང་ཚོ་གི་བོད་གཞུང་གི་དྲ་རྒྱ་གི་ཐོག་ལ་གཞན་པ་གཅིག་ད་ད་གིན་ངས་ཆུ་ཚོད་1་གི་ནང་གཞན་པ་གཅིག་ལྟ་ཡིན། གཞན་པ་དེ་ངས་དེ་རིང་ཧ་གོ་སོང་། ད་གིན་ནང་ང་ཆུ་ཚོད་9་པ་ལ་ང་ཚོ་ཁྲོ་རུ་ལྷ་དཀར་སྒོར་གཞས་འཛེགས་དེ་ནས་ང་ནང་ལས་དེ་ཨ་ནི་ཡང་ང་ཚོ་བོད་གི་ནང་ནས་ཨ་ནི་ང་ཚོའི་གི་ཨ་ནི་ང་བ་ཀིརྟི་དགོན་པ་གི་གྲྭ་པ། ཨ་ནི་གྲྭ་པ་ཟེར་ན་སྐུ་ཞབས་ཟེར་གི་ར། ང་ཚོའི་ཕ་ཡུལ་ནི་གྲྭ་པ་ཨ་ཁུ་ཟེར་གི་རེད། ཨ་ནི་བློ་བཟང་ཨ་ནི་ཆོས་འཕེལ་ལབ་ཅིག་འདུག་ཨ་ནི་ཁོ་རང་གི་མཚན་ལ་བློ་བཟང་ཆོས་འཕེལ། ཨ་ནི་ཁོ་རང་ཨ་ནི་ང་བ་ཀིརྟི་དགོན་པ་གི་ཨ་ནི་གྲྭ་པ་ཅིག་རེད་ཤག་ཁོང་རིག་གི་ར། ཨ་ནི་བློ་བཟང་ཆོས་འཕེལ, a monk of Kirti Monastery, was sentenced to 12 years imprisonment by the Markham County People's Intermediate Court on 6 December 2016 ལབ་ཤག་ཨ་ནི་ཀིརྟི་དགོན་པ་གི་གྲྭ་པ་བློ་བཟང་ཆོས་འཕེལ་ལབ་ཡོད་དེ། ཨ་ནི་ག་རེ་ཟེར་ལབ་ན། ཨ་ནི་2016་གི་སྤྱི་ཟླ་12་གི་དེ་རིང་6་ལ། ཨ་ནི་ང་ཚོ་གི་སི་ཁྲོན་གི་ད་ལྟ་གི་སི་ཁྲོན་གི་ད་ལྟ་སྨར་ཁམས་དུ་རྒྱུ་སྨར་ཁམས་ཡོད། ང་ཚོའི་ཁམས་པ་མར་ད་ཡོད། ཨ་མདོ་རྔ་བ་ཁོངས་གཏོགས་རེད། སྨར་ཁམས་གི་ད་རྫོང་ཡོད་ར། སྨར་ཁམས་རྫོང་གི་ད་མི་མང་གི་ད་ཁྲིམས་ཁང་ལ་ཨ་ནི་འདི་འདྲ་བྱས་ན་ནི་ཁྲིམས་ལ་ནི་བཙོན་ཁང་ལ་འདི་འདྲ་གཅིག་བྱས་ལོ་12། ལོ་12་ལ་གཅིག་བྱས། གཅིག་དགོས་ཡ་གི་དགོས་ཡ་རྒྱུ་མཚན་དེ་ག་རེ་རེད། ད་རྒྱུ་མཚན་དགོས་གི་ར། རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། For the crime of celebrate His Holiness the Dalai Lama's 80th birthday celebration ཟེར་འདུག་རྒྱུ་མཚན་ག་རེ་བྱས་ནས་བཙོན་ཁང་ན་ལོ་12་ལ་གཅིག་པ་རེད་ལབ་ན། རྒྱུ་མཚན་དེ་ག་རེ་ལབ་ན། རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་ལོ་80་ལ་ཕེབས་པའི་གི་ཨ་ནི་གྱ་སྟོན་གི། ཨ་ནི་གི་གྱ་སྟོན་གི་རྟེན་འབྲེལ་ཡག་པོ་སྐལ་བ་བཟང་པོ་གི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་80་གི་ཨ་ནི་ད་གྱ་སྟོན་ལ་ཨ་ནི་འདི་འདྲ་གི་སྲུང་བརྩི་བྱེད་ཡག་གི་དེ་གི་ནག་ཉེས་གི་ཨ་ནི་བཙོན་ཁང་ལ་ལོ་12། ཨོ་དེ་གཅིག་བྱ་ལབ་ཤག་ད་ཨ་ནི་དེ་ཁོ་རང་གྲྭ་པ་རེད། གྲྭ་པ་ཨ་ཁུ་རེད་ཡོ། དེ་ཡིན་དུས་ཙམ་པ་ལ་ཁོ་རང་བཙོན་ཁང་ལ་ལོ་12་གཅིག་བྱ། ཨ་ནི་དེ་མ་ཡིན་པའི་གི་ཡང་གཞན་པ་བོད་པ་ཨ་མདོ་ནས་རྔ་བ་ནས་ཡིན་པ་གི་གཞན་པ་ཁ་ཤས་ཅིག་འདུག་ལབ་ཤག As Lobsang Chunphel had previously served a 3-year term in May 2011. ཁོང་རིགས་དེའི་སྔོན་དེ་ལ་ཡང་གྲྭ་པ་ང་ཚོ་ཀིརྟི་དགོན་པ་གི་གྲྭ་པ་བློ་བཟང་ཆོས་འཕེལ། དེའི་བཙོན་ཁང་2015་གི་སྔོན་དེ་ལ་ཡང་2011་ལོ་ཡང་ཁོ་རང་བཙོན་ཁང་ལ་ཨ་ནི་ལོ་3། ཨ་ནི་འདི་འདྲ་བྱས་ན་ཁོ་རང་གིས་དེའི་སྔོན་དེ་ལ་ཡང་ལོ་3་འདི་འདྲ་ཁྲིམས་ཐག་བཅད་ཤག་རྒྱ་ནག་གི་ཡོད། ད་དེ་ཆབ་སྲིད་ཡིན་གྱི་རེད། དེ་ཡིན་དུས་ཙམ་བློ་བཟང་ཆོས་འཕེལ་ཟེར་རྒྱུ་འདི་གྲྭ་པ་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་80་གི་གྱ་སྟོན་ལ་འདི་འདྲ་བྱས་ན་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་ཡོད་ར། དེ་འདྲ་བྱས་ན་ཁོ་ད་རག་པ་ཁ་ཡི་བྱས་ན་ཁོ་རང་ལ་ཨ་ནི་འདི་འདྲ་བྱས་ན་ལོ་12། ཁྲིམས་ཁང་ལ་བཙོན་ཁང་ལ་ལོ་12། ཨ་ནི་ད་ལྟ་དེ་འདྲར་བསམ་བློ་བཏང་ད་ཁོང་རིགས་འདྲ་བ་ར། དེ་མ་ཡིན་ད་ལྟ་ངས་འདི་གོང་བཤད་པ་ནང་བཞིན་གྱི་ད་ལྟ་གི་རིན་པོ་ཆེ་དཔལ་ལྡན་དབང་རྒྱལ་ལགས། ཁོང་རིགས་འདི་གི་ལོ་8་ལྷག་བརྒྱད་ལས་ལ་ཡོད་དུས་དེ་འདྲ་ཅིག་རྒྱ་ནག་གི་སྡུག་པོ་བཏང་ནས་བཙོན་ཁང་ནང་དེ་འདྲ་གི་དངོས་གནས་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་འདྲ་ཅིག་ན་ནི་རྒྱ་ནག་གི་སྡུག་པོ་བཏང་བཏང་ན་ནི་ད་ལྟ་གི་ཁམས་ད་ལྟ་ཀོང་ཇོ་གི་ཨ་ནི་རིན་པོ་ཆེ་དེ་དེ་འདྲ་ཅིག་ད་སྤྱི་ཟླ་8པ་གི་སྔ་མ་གི་ཟླ་བ་དེ་ར། Last month གི་སྤྱི་ཟླ་10པ་གི་ཚེས་པ་17ལ་ཞིང་ལ་ཕེབས་འདུག་དེ་འདྲ་གི་བོད་གི་ནང་ཛ་དྲག་གི་གནས་སྟངས་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གི་ངས་ད་ལྟ་ང་ངོ་དེབ་གི་ཐད་གཏོང་ཡང་དགོས་ཀྱི་དགོས་པ་རྒྱུ་མཚན་དེ་དེ་ཡིན། དེ་འདུས་ཙམ་པ་ལ་དངོས་གནས་ཚང་མ་གི་བསམ་བློ་གཏོང་གི་ཡོད་ཀྱི་རེད་ར། དེ་འདུས་ཙམ་པ་ལ་ཚང་མ་གི་དངོས་གནས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བསམ་བློ་གཏོང་རོགས་གྱིས་ལ་ཡིན། ད་ང་འདྲ་ཟིག་ད་བསླབ་བྱ་རྒྱག་ནི་སུ་མ་རེད། ད་ཡིན་ན་ང་བོད་པ་ཟིག་ཡིན་པའི་ཆ་ནས་ང་རང་དབང་ལུང་པ་ནང་ཡོད་དུས་ཆ་ནས་ཨ་ནི་ང་རང་བོད་པ་ཟིག་ཡིན་པའི་ཆ་ནས་ང་རང་ལ་འགན་ཡོད་རེད། ཨ་ནི་ང་ཚོ་ཚང་མ་སྐྱབས་བཅོལ་བ་ཡིན་པ་དེ་ད་ཁྱེད་རང་ཚོ་དྲན་པ་བརྗེད་ཀྱི་ཡོད་རྒྱུ་མ་རེད། དེ་འདུས་ཙམ་པ་ལ་ང་ཚོ་ཚང་མ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་མ་ཕེབས་བར་དུ་ཕེབས་མ་ཐུབ་བར་དུ་ང་ཚོ་བོད་ལ་རང་དབང་མ་ཨ་ནི་རང་དབང་མ་ཐོབ་བར་དུ་ང་ཚོ་གི་ལས་འགུལ་སྤེལ་དགོས་རེད། ང་ཚོ་ལ་འགན་འཁྲི་ཡོད་རེད། ང་ཚོ་ལ་དངོས་གནས་ང་ཚོ་ལ་འགན་ཡོད་རེད། ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་འདི་མིང་དེ་བེད་སྤྱོད་བཏང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དངོས་གནས་བོད་ནང་ལོགས་བོད་པ་དེ་ཚོ་གི་འདི་འདྲ་གི་དཀའ་ལས་བརྒྱབ་ནི་གི་བཀའ་དྲིན་གིས་ང་ཚོ་འདི་ལ་ཨ་ནི་འདི་ལ་ཡིག་ཆ་རག་གི་ཡོད་རེད། མི་སེར་ཆགས་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རེ་བ་ལ་བོད་པ་གང་མང་མང་ཞིག་གི་སྤྱི་ཚོགས་དྲ་རྒྱ་འདི་འདྲ་བེད་སྤྱོད་བཏང་དང་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ཨ་ནི་སྐད་ཆ་བཤད་རོགས་བྱེད་ལ་ཡིན། ང་འདི་འདྲ་གི་སྐད་ཆ་བཤད་ཡ་ལ་དགའ་ནི་འདི་འདྲ་འདི་མི་ཡིན་ན་ཡང་ད་སོ་སོ་བོད་པ་ཟེར་མི་རིགས་འདི་དཀའ་ངལ་ཡོད་གི་བསམ་ནི་གི་ང་འདི་འདྲ་གི་མི་འཇོན་ཐང་ཅན་ད་འདི་འདྲ་གི་མི་ཤེས་ཡོན་པ་འདི་འདྲ་འདི་རྩ་བ་ནས་ནི་མིན། དཔལ་འབྱོར་ཡོད་ས་དེ་འདྲ་རྩ་བ་ནས་ནི་མིན། ཡིན་ན་ཡང་ད་ང་རང་བོད་པ་ཟིག་ཡིན་པའི་ཆ་ནས་ད་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ལ་འདི་འདྲ་གི་དཀའ་ངལ་ཟིག་འཕྲད་བསྡད་དུས་ཙམ་པ་ལ་ང་ཚོ་གི་འདི་ཚོ་རེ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 ་ལབ་དགོས་ཡ་ད་དཔེ་མི་སྲིད་གི་གནད་འགག་ཆེན་པོ་རེད། དེ་དུས་ཙམ་པ་ལ་ནི་ཁྱེད་རང་ཚོ་གི་དེ་སེམས་ལ་ཅིག་འཛིན་རོགས་བྱེད་ཟེར་ནི་ང་རང་གི་ད་ང་རང་གི་སེམས་གི་མ་བཟོད་ནི་རང་ཡིན། ཇོ་བོ་རིན་པོ་ཡིན། ན་སི་ཅ་ནོ་དེ་ཡིན། དེ་མ་གཏོགས་ང་དོ་ནུ་དགོང་དག་དངོས་གནས་ཅིག་ཉལ་དགོས་རེད། ཡིན་ན་ད་འདི་འདྲ་གི་ཆུ་ཚོད་བཏང་ཆ་ནི་སོ་སོ་གི་མཚན་ལ་ད་ང་འདི་ལ་ད་དགོང་དག་མཚན་རེད། ཁ་ན་ཌ་ལ་ད་ང་ད་འདི་ཁ་ན་ཌ་ཁྲོ་རོང་ཁྲོ་གྲོང་ཁྱེར་རེད། ད་མཚན་གི་ཆུ་ཚོད་11དང་སྐར་མ་9རེད། ཡིན་ན་དངོས་གནས་བྱས་ན་ད་ང་སྒོར་གཞས་འཁྲབ་འདི་ལས་ལྷོད་ལྷོད་དིས་དེ་འགྲོ་ར་དྲང་མོ་བྱས་ན་དེ་འདྲ་མ་བྱས་ནས་ད་ཅི་དངོས་གནས་སོ་སོ་གི་འདི་གི་བོད་གི་ཐུན་མོང་མ་ཡིན་པའི་གི་ད་ལ་འདི་དབང་སྒྱུར་འདི་འདྲ་གང་ཆགས་ནི་ར། ད་དངོས་གནས་དྲང་གནས་ཅིག་སོ་སོ་གི་བོད་པ་ཟིག་གི་རྣམ་འགྱུར་ཅིག་བསྟན་ཆགས་ནི་ར། གང་མང་མང་ཞིག་ང་རང་བོད་སྐད་རྒྱག་ཡ་གི་ཐབས་ཤེས་དཔེ་འཐེན་གི་ཡོད། ད་ང་ཡང་མཚམས་མཚམས་མ་ནང་དཀྲུག་དཀྲུག་མང་པོ་གཏོང་གི་འདུག་ར། དེ་ན་མཚམས་མཚམས་ང་ཚིག་དེ་འདྲ་འདང་གི་མི་འདུག་ཡིན་ན་མཚམས་མཚམས་གང་ཐུབ་ཐུབ་གི་ང་རང་གི་བསམ་བློ་གཏོང་ཆགས་ནི་འདྲ་གི་བོད་སྐད་བརྒྱ་ཆ་100ནས་100བཤད་ཡ་གི་ཐབས་ཤེས་འཐེན་གི་ཡོད་ན་ཡང་ང་ཅིག་ཡང་དེ་ཁར་ཚིག་དེ་འདྲ་འདང་གི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་དངོས་གནས་ཚང་མ་ལ་དགོངས་དག་ངས་འདི་ནང་ལ་དབྱིན་ཇི་ད་ད་དེ་མི་རེ་ཤོར་འཇུག་གི་འདུག་དེ་མ་བྱས་ན་དེ་སྐབས་ལས་འདུག་ཡང་ང་ཨ་མདོ་སྐད་འབྲོག་པ་སྐད་གཙང་མ་འགྲོ་བརྒྱབ་ན་ཡང་གཞིས་ཆགས་རྒྱ་གར་བྱེད་རྒྱུ་ད་ཤེས་རྒྱ་འགོ་ཚུགས་གི་མ་རེད། དཔེ་མཁྲེགས་པོ་ཡོད་རེད། འོ་དེ་འདྲ་ཅིག་ཡིན་ནི་ཚང་མ་ལ་དངོས་གནས་ཚེ་རིང་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཨ་ནི་ཚང་མ་ལ་གཟིམ་ས་བདེ། ཨ་ནི་རྗེས་མ་སོང་ངས་ཡང་ཅིག་བོད་པ་གི་ཡང་ཅིག་དེ་འདྲ་གི་གོ་རྟོགས་སྤེལ་ཡ་ཡིན་ན་རེད། ང་ཚོ་ཚང་མ་གི་ཡང་ཅིག་ཧ་གོ་དགོས་ཡ་དེ་འདྲ་ཡིན་པ་ཡིན་ན་ཡང་ངས་ཐད་གཏོང་གང་མང་མང་བྱ་ཡ་གི་ཐབས་ཤེས་འཐེན་དགོས། གཞན་པ་ང་ཐད་གཏོང་འདྲ་འགྲོ་སྙིང་སྤྲོ་གི་མི་འདུག་སྐད་ཆ་དྲང་མོ་བཤད་ན་ར། རྟག་པར་ཐད་གཏོང་འདྲ་འདི་རྫིག་པོ་འདྲ་སྐད་ནི་བཤད་བསྡད་ན་བསམ་གི་རེད། མི་དེ་ཚོ་ཡ་འདྲ་གང་ཉུང་ཉུང་འདྲ་བོ་བྱ་གི་ཡོད། ད་ཡིན་ན་ཡང་ད་གནད་འགག་འདྲ་བོ་འདི་འདྲ་ཡིན་དུས་ང་རང་འདི་ཚོ་རྩ་ཆེན་པོ་བརྩིས་ནས་ང་ཐད་གཏོང་ལ་སླེབས་ཡིན་མ་གཏོགས་ང་འདི་འདྲ་གི་ཅིག་སྐད་ཆ་བཤད་རྒྱུ་འདྲ་དགའ་ནི་རྩ་བ་ནས་ནི་མེད་ར། འོ་ད་ག་རང་ཡིན། ཚང་མ་ལ་གཟིམ་ས་བདེ།